ཚང་མ་ལ་འཚམས་འདྲི་ཞུ། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་དེ་སྔོན་ངས་གི་ད་བསམ་ཚུལ་ཅིག་ཡུ་ཊུབ་ནང་ལ་བཀོད་ཡོད། དེ་ག་རེ་ཐོག་ལ་རེད་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་འབྱུང་བཞིན་པའི་གི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ལ་རེད། ཨ་ནི་ཕྱི་ཟླ་9་པའི་ཚེས་པ་23་ཉིན་མོ་ནས་བཟུང་ཚེས་པ་27་གྱི་བར་དུ་ལ་ད། ད་ལྟ་ཡུ་ཁུ་རེན་གྱི་ད་རྒྱལ་ཁབ་ཀྱི་ཁོངས་སུ་ཡོད་པའི་གི་ས་ཆ་ཁ་ཤས་ནང་ལོགས་ནས་ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཁོ་མང་མོས་ཀྱི་འོས་འདེམས་ཡ་ཟེར་ཡ་ཅིག་ཡོད་རེད་པ། ར་ཤི་ཡ་ཁོངས་གཏོགས་འགྲོ་ཡ་ཡིན། ཡང་ན་ཡུ་ཁུ་རེན་ཕྱོགས་སུ་འགྲོ་ཡ་ཡིན་ཟེར་ཡ། འོ་ད་དེ་འདྲ་ཅིག་བྱས་ཡོད་རེད་དེ། ཕྱི་ཟླ་9་པའི་ཚེས་པ་23་ནས་27་གྱི་བར་དུ་ལ་འདུག་སེ་བྱས་ནས། ད་མང་མོས་འོས་བསྡུ་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་རེད། དེ་འདྲ་ཙམ་པ་ད་དེ་ཡོངས་སུ་མཇུག་སྒྲིལ་བ་དེ་འདྲ་ཅིག་ཆགས་བསྡད་ཡོད་པ་དང་། ཨ་ནི་ད་ད་ལྟ་གི་ཅིག་མང་མོས་འོས་བསྡུ་བྱེད་ས་དེ་ཡུ་ཁུ་རེན་གྱི་ས་ཆ་ཡིན་བསྡད་པ་དང་། ཨ་ནི་ད་དེའི་ནང་ལོགས་ནས་ས་ཆ་གཙོ་བོ་བཞི་ནང་ལོགས་ནས་མང་མོས་འོས་བསྡུ་བྱེད་དུས་ནི། ས་ཆ་ད་གཙོ་བོ་བཞི་དང་ལོགས་ནང་ནས་ཨ་ནི་བརྒྱ་ཆ་ག་ཚོད་ཙམ་ཅིག་ད་ཁོངས་གཏོགས་ག་བ་ལ་འགྲོ་ཡོད་མེད་ཟེར་ཡ་ཞུ་ར། འོ་དེ་གི་ཐོག་ལ་ཞུ་དགོས་བསམ་སོང་། དེ་ནས་གནད་དོན་དེ་དང་འབྲེལ་བའི་ཐོག་ལ་ད་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཡིན་ན་ཀྱི་ད་རྒྱལ་སྤྱི་གི་གསར་འགྱུར་ཁག་ཏུ་ནང་ལོགས་ལ་ཀྱི་གསལ་བསྒྲགས་བཏང་བཞག་པ་དེ་འདྲའི་མཐོང་རྒྱུ་ཡོད་རེད། དེ་དང་འབྲེལ་བའི་གི་ནི་རྒྱལ་སྤྱི་ནང་ལོགས་ནས་ཚད་ལྡན་གྱི་ད་གསར་འགྱུར་དེ་ཚོ་ནང་ལོགས་ལ་ཐོན་པ་གཞི་བཞག་པ་ཡིན་ན། ཨ་ནི་ཀྱི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཡིན་བསྡད་པ་ས་ཁུལ་བཞི་དེ་ནི་མང་མོས་འོས་བསྡུ་བྱས་ཡོང་དུས་ནི་དེ་ཚོ་ཆ་ཚང་བ་ཟེར་ན་མི་འདུག་ད་དེ་ཚོ་ནང་ཡོད་པའི་གི་མི་ད་བརྒྱ་ཆ་བགོ་འོང་དུས་ནི་བརྒྱ་ཆ་མང་ཤོས་དེ་ད་ར་ཤི་ཡ་གི་ཁོངས་གཏོགས་ལ་ཆགས་ས་རེད་ཟེར། ད་དེ་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བསྒྲགས་གཏོང་ཡོང་གི་ཡོད་པ་དང་། ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ནང་ལ་དེ་འདྲ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་དང་འབྲེལ་བའི་གི་ཐོག་ལ་ཨ་ནི་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་གི་ད་རྒྱལ་ཡོངས་ཚོགས་ཆེན། General Assembly ལབ་ཡ་དེ་རེད། དེ་ནས་དེ་མ་ཡིན་པ་གི་ད་ལྟ་ཁོང་ཚོ་གི་བདེ་འཇགས་ལྷན་ཚོགས་ཟེར་ཡ་ཡོད་རེད་བ། Security Council ལབ་ཡ་དེ་ཚོ་གི་ནང་ལོགས་ལ་ནི་ད་ཁོ་དེ་སྔོན་ཚོགས་འདུ་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནི་དེ་ཚོ་ནང་ལོགས་ལ་ད་གླེང་སློང་ག་རེ་བྱུང་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། ད་རེས་ཀྱི་མང་མོས་འོས་བསྡུ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཡུ་ཁུ་རེན་གྱི་ས་ཆ་བཞི་དེ་ནང་འོ་དེ་འདྲ་ཟེར་ནས་མར་ཞུ་རྒྱུ་ཡིན། དེ་ནས་ད་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ཟླ་9་པའི་ཚེས་པ་23་ནས་27་གྱི་བར་དུ་ལ་ད་ཡུ་ཁུ་རེན་གྱི་ས་ཆ་ཡིན་པ་ས་ཁུལ་བཞི་ནང་ལོགས་ནས་ནི་ར་ཤི་ཡ་གིས་ད་མང་མོས་ཀྱི་ཐག་གཅོད། མང་མོས་ཀྱི་འོས་བསྡུ་གི་ཐག་གཅོད་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོང་གི་ཡོད་རེད། ད་དེ་བྱེད་ཡ་རྒྱུ་མཚན་གཙོ་བོ་དེ་ནི་ད་ར་ཤི་ཡ་སྲིད་གཞུང་ངོས་ནས་ནམ་རྒྱུན་ནས་ཀྱི་འགྲེལ་བཤད་བརྒྱབ་བསྡད་ཡ་དེ་རེད། ཁོང་ཚོ་དང་པོ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་པའི་སྐབས་སུ་ནས་དེ་ནི་ཡུ་ཁུ་རེན་གྱི་སྲིད་གཞུང་དེ་དེ་ནི་ནཱ་ཛི་གི་རིང་ལུགས་དང་འབྲེལ་བ་ཡོད་ཚུལ་དང་། དེ་ནི་ར་ཤི་ཡ་གི་གྲངས་ཉུང་མི་རིགས་མང་པོ་ཅིག་ཨ་ནི་ཁོང་ཚོ་གི་འོག་ལ་ད་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་ལུགས་མང་པོ་ཅིག་བཤད་ནས། དེ་ནས་དེ་ཚོ་ད་ཁོང་ཚོ་ངོས་ནས་ཀྱི་རང་དབང་གཏོང་ཡ་ཆེད་དུ་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་ཆེད་དུ་ནི་ཁོང་ཚོ་གི་དམག་རྒྱག་གི་ཡོད་ཟེར་ཡ་ད་དེ་གཙོ་བོ་ཅིག་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་ཁོ་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ཨ་ནི་དེ་འདྲ་ཅིག་མིན་པ་ཨ་ནི་མིན་པའི་མིན་ལུགས་རྒྱུ་མཚན་བཤད་གི་ཡོད་པ་དང་། ཨ་ནི་ད་དེ་དང་འབྲེལ་བའི་གི་ཐོག་ལ་ཨ་ནི་སྤྱི་ཚོགས་ནང་ལོགས་ཀྱི་ད་མིང་དང་སྙན་གྲགས་ཡོད་མཁན་ཟེར་ན་མི་འདུག་དེ་ཚོ་གི་ནང་ས་གཞི་རོ་དང་རིམ་པ་དེ་འདྲ་ཅིག་བཤད་ཡོད་རེད། དེ་འདྲ་ཙམ་པ་ད་དེ་ཚོ་གི་ཐད་ལ་ནི་མི་སྒེར་སོ་སོ་གི་དཔྱད་པ་ཡག་པོ་བྱས་ནས་དེ་ནི་སུ་བདེན་འདུག་སུ་བདེན་མི་འདུག་ཟེར་ཡ་དེ་ལྟ་རྒྱུ་དེ་གནད་འགག་ཆེན་པོ་རེད་བསམ་གི་འདུག་བདེན་པ་ལབ་ཡ་དེ་གཅིག་མ་ཞིག་ཡོད་མ་རེད་པ་མ་གཏོགས། ཨ་ནི་ཅིག་བདེན་པ་ལབ་ཡ་དེ་ཕྱོགས་གཉིས་ཀ་ལ་ཡོད་པ་ཡིན་ན་ཁོ་བདེན་པ་ཟེར་ཡ་ཅིག་འཛིན་ས་ཟེར་ནི་གི་ཡོད་མ་རེད་པ། དེ་འདྲ་ཙམ་པ་ཨ་ནི་དེ་གཉིས་ག་གི་ལ་བདེན་པ་ངོ་མ་ཡིན་མིན་ཟེར་ཡ་དེ་སོ་སོ་ངོས་ནས་ཀྱི་དཔྱད་པ་བྱས་ནས་ནི་ཐག་གཅོད་བྱེད་རྒྱུ་དེ་གནད་འགག་རེད་བསམ་གི་འདུག་མ་གཏོགས། ཨ་ནི་མི་གཅིག་གིས་བཤད་ཡོང་དུས་གཅིག་གིས་བཤད་ཡོང་དུས་དེ་ཡིན་ཚར་བསམ་ཡ་འདྲ་ཅིག་དེ་འདྲ་འདྲ་ཅིག་གི་ཐོག་ནས་ནི་སོ་སོ་ཀྱི་ལངས་ཕྱོགས་འདྲ་ཅིག་འགྲོ་སོང་བ་ཡིན་ན་དེ་ཡང་མཚམས་མཚམས་ཉེན་ཁ་ཡོང་མི་སྲིད་པ་ཅིག་མ་རེད་པ། འོ་དེ་ཡིན་དུས་ཙམ་པ་ནི་དེ་གི་ཐོག་ལ་སོ་སོ་ངོས་ནས་ཀྱི་བདེན་པ་དངོས་སུ་རྙེད་ཐུབ་ཡ་ཟེར་རྒྱུ་དེ་ད་གོ་འདྲ་མི་འདྲ་འགྲེལ་བཤད་རྒྱག་ཡོང་གི་ར། དེ་ནས་གནས་ལུགས་དེ་རྒྱུ་མཚན་ག་བ་མཐུན་ཆེ་འདུག་མི་འདུག་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་འོ་ཆགས་ཀྱི་རེད་བསམ་གི་འདུག་འོ་དེ་ཅིག་རེད། དེ་དུས་ཙམ་པ་ད་ཚེས་པ་23་ནས་27་བར་དུ་ལས་ནི་ས་ཁུལ་དེ་བཞི། ད་ལྟ་ས་ཁུལ་དེ་བཞི་ན་ཁེར་སོན་ལབ་ཡ་དང་ཛ་པོ་རི་ཤ་ལབ་ཡ་དང་ནི་དོ་ནེ་ཚིག་དེ་ནས་ལུ་ཧན་སིག་ལབ་ཡ་དེ་བཞི་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ད་ཚེས་པ་23་ནས་27་བར་དུ་ལ་འོས་ད་མང་མོས་འོས་བསྡུ་བྱས་ནས། དེ་ནས་ཁོ་ད་ར་ཤི་ཡ་ཁོངས་གཏོགས་དང་ཡང་ན་ཡུ་ཁུ་རེན་ཁོངས་གཏོགས་ཕར་ག་བ་འགྲོ་ཡ་ཡིན་ཟེར། ད་དེ་གི་ཐོག་ནས་ཀྱི་མང་མོས་ཀྱི་འོས་བསྡུ་བྱས་པ་རེད་ཟེར་དེ་བཤད་ཡོང་གི་ཡོད་རེད། རེ་ཕ་རེན་ཌམ་ལབ་ར། དེ་དུས་ཙམ་པ་ནི་དེའི་ནང་ལོགས་ད་ ཁོ་དེའི་གི་ས་ཁུལ་གཞིས་ཀ་དེའི་གི་ནི་བརྒྱ་ཆ་མང་ཤོས་དེ་ད་ར་ཤི་ཡ་གི་ཕྱོགས་སུ་ལ་ད་མཉམ་ཞུགས་བྱས་ཡོད་པ་ཟེར་ན་མི་འདུག་ཁོང་ཚོ་ཁོངས་གཏོགས་ཕར་ཆགས་སུ་ཡོད་ན་ཟེར་ན་མི་འདུག་དེ་འདྲ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཁེར་སོན་ལབ་ཡ་དེའི་ནང་ལོགས་ནས་བརྒྱ་ཆ་100་ནས་བཤད་པ་ཡིན་ན་ནི་བརྒྱ་ཆ་ད་87་དང་ཚེག་ཀླད་ཀོར་5་དེ་འདྲ་ཅིག་ཆགས་ཤག་ཨ་ནི་ཛ་པོ་རི་ཤི་ཡ་ལབ་ཡ་དེའི་ནང་ལོགས་ནས་བརྒྱ་ཆ་93་དང་ཚེག་11། དེ་ནས་དེ་ཡིན་གི་ད་དོ་ནེ་ཚི་ཀི་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་བརྒྱ་ཆ་99་དང་ཨ་ནི་ཚེག་23། དེ་ནས་ལུ་ཧན་སི་ཀི་ལབ་ཡ་དེ་ནི་བརྒྱ་ཆ་98་དང་ཚེག་42། ད་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་བརྒྱ་ཆ་ཐོག་ནས་བཤད་རྒྱབ་པ་ཡིན་ན་ད་ཧ་ལས་པ་གི་ཚད་མཐོན་པོ། དེ་འདྲའི་གི་ད་མི་གི་གྲངས་ཀ་ཟེར་ན་མི་འདུག་ད་དེ་ར་ཤི་ཡ་གི་ཕྱོགས་སུ་ལ་འགྲོ་སོང་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་མང་མོས་ཀྱི་འོས་བསྡུ་དེ་ནང་ལོགས་ནས། དེ་འདྲ་ཙམ་པ་ད་ལྟ་གི་ས་ཁུལ་དེ་བཞི་ནང་ལོགས་ནས་ད་འཕེན་མཁན་དངོས་སུ་ད་ག་ཚོད་ཙམ་ཅིག་ཡོད་རེད་ཟེར་ཡོང་དུས་ས་ཡ་4་ཡོད་པ་ཅིག་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ད་ས་ཡ་4་ནང་ལོགས་ནས་ཨ་ནི་ད་བརྒྱ་ཆ་ར་མ་སོང་ན་ད་མང་ཤོས་དེ་ཨ་ནི་ར་ཤི་ཡ་གི་ཁོངས་གཏོགས་ཆགས་སོང་བ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ད་ད་ལྟ་ས་ཆ་བཞི་ས་ཁུལ་བཞི་ཡོད་རེད་བ། ས་ཁུལ་བཞི་དེ་ཨ་ནི་ཡུ་ཁུ་རེན་གི་ས་ཆ་གི་ཁོངས་གཏོགས་ཡིན་པ་རྒྱལ་ཁབ་ཀྱི། དེ་ཡིན་དུས་ཙམ་པ་ཨ་ནི་ཡུ་ཁུ་རེན་གི་ས་ཁྱོན་ངོས་ནས་བཤད་པ་ཡིན་ན་ཨ་ནི་ས་ཆ་དེ་བཞི་ནང་ལོགས་ལ་ད་ཡུ་ཁུ་རེན་གི་ས་ཆ་གི་ས་ཁྱོན་བརྒྱ་ཆ་ནས་བཤད་པ་ཡིན་ན་བརྒྱ་ཆ་15་ཐམ་པ་དེ་འདྲ་ཡོད་རེད་ཟེར་བཤད་ཡོང་དུས། ཨ་ནི་རྒྱལ་ཁབ་ཅིག་ཆ་མཚོན་པ་ཡིན་ན་ད་རྒྱལ་ཁབ་གང་ཟག་དེ་གི་ས་ཁྱོན་ཡོངས་ནས་བརྒྱ་ཆ་15་ཙམ་ཟེར་ཡོང་དུས་ཙམ་པ་ཧ་ལས་པ་གི་ཆེན་པོ་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ད་ཁོ་མི་ཙམ་མ་ཡིན་པ་དེ་ནི་ད་རེས་ས་ཆ་ངོས་ནས་བཤད་རྒྱབ་པ་ཡིན་ན་ས་བབ་ཐོག་ནས་ཧ་ལས་པ་གི་ས་ཁྱོན་ཆེན་པོ་ཅིག་ཤོར་འགྲོ་གི་ཡོད་པ་ད་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་མང་མོས་འོས་བསྡུ་ཟེར་ན་མི་འདུག་དེ་ཡིན་ན་ད་ས་ཁུལ་དེ་བཞི་ནང་ལོགས་ལ་ནི་ར་ཤི་ཡ་ལ་ཐོབ་སོང་བ། དེ་ད་ཁོ་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བསྒྲགས་བྱེད་ཀྱི་ཡོད་པ་དང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་གླིང་ནང་ལོགས་ལ་ཅིག་དམིགས་བསལ་གྱི་དེ་གི་ཐོག་ལ་བཤད་པ་བཏང་མཁན་དེ་ཚོ་གི་ད་ག་རེ་ཟེར་གྱི་ཡོད་རེད་ཟེར་ཡོང་དུས་ཙམ་པ་ཨ་ནི་དེ་ད་ཅིག་དྲང་པོ་དྲང་བཞག་ཟེར་ན་མི་འདུག་བདེན་པ་བདེན་ཐུག་ཟེར་ན་མི་འདུག་དེ་འདྲ་ཅིག་གི་ཐོག་ནས་མ་ཡིན་པ་དེ་དམིགས་བསལ་གྱི་ས་ཁུལ་དེ་ནང་ལ་ཡོད་པའི་གི་མི་དེ་ཚོ་ནི་ད་བཙན་ཤེད་དང་དབང་ཡོད་ཀྱི་ཐོག་ནས་ཨ་ནི་དཔེར་ན་ད་ཅིག་མེ་མདའ་གི་སོ་ཁ་དེ་འདྲ་གི་འོག་ནས་ཨ་ནི་ཅིག་འོས་དེ་རང་བཞིན་གྱི་ར་ཤི་ཡ་ཕྱོགས་སུ་ལྡང་དགོས་པའི་གི་དེ་འདྲ་འཇིགས་སྐུལ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་གཅིག་རེད། ད་དེ་མ་ཡིན་པ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ནི་དམིགས་བསལ་གྱི་ཅིག་ད་རེས་ཀྱི་མང་མོས་ཀྱི་ཐག་གཅོད་བྱེད་ཡོང་དུས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ད་ལྟ་ཚོགས་ཆེན་ཚོགས་སྐབས་སུ་ཡིན་ན་དེ་གི་ཐོག་ལ་ད་དགག་པ་རྒྱག་མཁན་ཧ་ལས་པ་གི་མང་པོ་བྱུང་ཡོད་རེད། ཨ་ནི་ད་རེས་ཀྱི་ཅིག་འོས་བསྡུ་དེ་ཐོབ་ཚར་ནས་ད་དེ་འདྲའི་གི་སྐབས་སུ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་བདེ་འཇགས་ལྷན་ཚོགས་ཡོད་རེད་བ། དེའི་ནང་ལོགས་ལ་ད་གླེང་སློང་ཤུགས་ཆེན་པོ་བྱུང་ནས་ནི་དེའི་ད་ག་ལབ་དགོས་རེད། ཅིག་དྲང་པོ་དྲང་བཞག་གི་ཨ་ནི་འོས་བསྡུ་ཅིག་རྩ་བ་ཉིད་ནས་མ་ཡིན་པ། དེ་ཨ་ནི་ར་ཤི་ཡ་གི་སྲིད་གཞུང་ངོས་ནས་ཨ་ནི་ངན་ཇུས་ཅིག་ཡིན་པ། ཨ་ནི་དེ་ས་ཁུལ་དེ་ནང་ལ་ཡོད་པའི་མི་དེ་ཚོ་ཚང་མ་འཇིགས་སྐུལ་དང་དྲག་གནོན་དེ་འདྲ་གི་བཙན་ཤེད་ཀྱི་ཐོག་ནས་ཅིག་གདམ་ག་བྱེད་ཀྱི་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་པ་དང་། མཉམ་དུ་ལ་ཨ་ནི་2014་ལོ་ལ་ད་ལྟ་གི་ཡང་ཡུ་ཁུ་རེན་གྱི་ས་ཆ་ཡིན་པ་ཨ་ནི་ར་ཤི་ཡ་གི་རྗེས་ལ་དབང་བསྒྱུར་བྱས་སོང་བ་ད་ལྟ་ར་ཤི་ཡ་གི་ཁོངས་གཏོགས་ཡོད་རེད་བ། དེ་འདྲ་ཡིན་ན་ཁི་རི་མི་ཡ་ཟེར་འདི་འདྲ་ཅིག་ལབ་གི་འདུག་འོ་ས་ཁུལ་དེ་འདྲ་ཡིན་ན་ཨ་ནི་སྔོན་མ་2014་ལོར་གཅིག་པ་གཅིག་རྐྱང་འདི་འདྲ་བྱས་ནས་མང་མོས་ཀྱི་འོས་བསྡུ་བྱས་ནས་ར་ཤི་ཡ་ལ་ཐོབ་སོང་བ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་དང་གཅིག་པ་གཅིག་རྐྱང་གི་ཡང་ར་ཤི་ཡ་གི་སྲིད་ཇུས་ངན་པ་དེ་བརྟེན་ནས་དེ་འདྲ་ཆགས་ཡོང་གི་ཡོད་རེད་ཟེར་ནས་བཤད་ཡོང་གི་ཡོད་རེད། ད་ང་ཚོ་ལྟ་དགོས་ཡ་གཅིག་དེ་ཅི་རེད་ཟེར་ན་ནི་མི་མང་པོ་ཅིག་གིས་ཅིག་ཨ་རི་དང་ད་དེ་འདྲ་གི་རྒྱལ་ཁབ་ངོས་ནས་ཨ་ནི་ད་ག་རེ་ལབ་དགོས་རེད། ཅིག་དེ་བར་ནས་ཁེ་བཟང་ལེན་རྒྱུ་དང་མང་པོ་ཅིག་བཤད། ར་ཤི་ཡ་གི་ཅིག་བཤད་རྒྱུ་དེ་ཚོ་འགྲིག་གི་འདུག་མང་པོ་བཤད་གི་ཡོད་རེད། ད་ཨ་རི་དང་དེ་ཚོ་ཕར་ཡར་ཞུ་ཨ་རི་གིས་ཅིག་བཤད་པ་ཡིན་ན་ཅིག་བཤད་ན་ཁོང་ཚོ་གིས་ཅིག་འུ་རྒྱལ་ཡ་དང་ར་ཤི་ཡ་ལ་མ་དགའ་བའི་རྒྱུ་མཚན་བསྟན་ནས་ཅིག་གནས་ཚུལ་མང་པོ་རྫུན་མ་བཟོ་ཡ་དང་འདྲ་མི་འདྲ་བྱེད་སྲིད་པ་གཅིག་རེད། ཡིན་ན་ཡང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བཤད་བཞག་པ་ཡིན་ན་ཁོ་དེ་ཁོ་རྒྱལ་ཁབ་རྒྱལ་ཁབ་གཅིག་དང་མ་འདྲ་བ་གི་རྒྱལ་ཁབ་འཛམ་གླིང་ནང་ལོགས་རྒྱལ་ཁབ་ཆེ་རུ་ཆེ་སྲིད་དེ་ནང་ལོགས་མཉམ་འབྲེལ་གྱི་ཐོག་ནས་བཙུགས་རྒྱག་འཇོག་གི་ཚོགས་པ་གཅིག་ཡིན་དུས་དེའི་ངོས་ནས་ད་ཁྲིམས་དང་སྒྲིག་གཞི་ལ་གཞི་བཞག་ནས་ཨ་ནི་ག་རེ་རེད་འདུག་མི་འདུག་ལྟ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཚོ་ངོས་ནས་ཨ་ནི་གཞི་འཛིན་ས་འདྲ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ངས། གཅིག་ནི་ཅི་རེད་ཟེར་ན་ཨ་ནི་ར་ཤི་ཡ་ཁོ་རང་དེ་ད་ལྟ་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་གཏན་འཇགས་ཀྱི་ཚོགས་མི་དེ་ཆགས་བསྡད་ཡོད་རེད་བ། དེ་ལབ་དུས་ཙམ་པ་ཧ་ལས་པ་གི་ད་དབང་ཆ་ཆེན་པོ་ཡོད་མཁན་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དབང་ཆ་ཆེན་པོ་དེ་འདྲ་ཡོད་གི་ཡོད་གི་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཅིག་དགག་པ་རྒྱབ་རྒྱུ་ད་དེ་འདྲ་བྱས་ཡོང་དུས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་དང་དེ་ཚོ་དང་མི་མཐུན་པའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དེ་ནས་ཁོ་སྐྱོན་འཛུགས་དང་ད་ཅིག་ཁྲིམས་ཆད་གཏོང་ཡ་ཟེར་དགོས་རེད་བ། དེ་འདྲ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་པའི་གི་དེ་ནས་ཁོ་རྒྱལ་ཁབ་བྱེ་བྲག་པ་བྱེ་བྲག་པ་ཕན་ཚུན་བར་ལ་ཅིག་མ་དགའ་བའི་རྒྱུ་མཚན་ གཏན་ནས་དེ་འདྲ་གི་རྣམ་པ་ཅིག་ནི་ཆེ་མ་རེད་དྲན་གི་འདུག་དེ་ནི་བསམ་པ་ནི་རྣམ་པ་ཚོ་ངོས་ནས་ཡིན་ན་དེ་ཚོར་ཞིབ་ལྟ་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་མ་གཏོགས་པའི་གི་ཕྱོགས་ལྷུང་དང་དེ་ནི་དགའ་ཞེན་གྱི་དབང་གིས་དེ་འདྲ་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་འདྲ་ཆགས་སོང་བ་ཡིན་ན། ཨ་ནི་མི་སོ་སོ་ལ་ཅིག་སེམས་ཅན་གཞན་དང་མ་འདྲ་བ་གི་རྣམ་དཔྱོད་ཀླད་པ་ཟེར་ཡ་ཡོད་རེད་ཟེར་ཡ་དེ་ཕན་ཐོགས་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་དུས་ཙམ་པ་དེའི་གི་ཐོག་ལ་སོ་སོ་ངོས་ནས་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། དེ་དུས་ཙམ་པ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་ད་ག་རེ་བཤད་གི་ཡོད་རེད་ཟེར་ན། ཨ་ནི་ད་རེས་ར་ཤི་ཡ་གི་དེ་འདྲ་བྱེད་སྟངས་དེ་ཨ་ནི་ས་ཁུལ་དེ་བཞི་ལ་ཅིག་མ་མོའི་ཐབས་ཇུས་དེ་འདྲ་བྱེད་བཅུག་ཡ་དེ་ཨ་ནི་2014་ལོ་ལ་ཁི་རི་མི་ཡ་ཟེར་ཡ་ས་ཁུལ་དེ་ནང་ལོགས་ལ་ར་ཤི་ཡ་གིས་དེ་འདྲ་ཅིག་བྱས་ཡོད་རེད་ཟེར། བཙན་དབང་བཏང་ནས། བཙན་དབང་བཏང་ནས་ནི་མཐའ་མ་དེར་ཁོང་ཚོ་ལ་ཐོབ་ནས་ནི་ཁོང་ཚོ་ངོས་ནས་མ་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བསྒྲགས་བྱས་ནས་ཁོང་ཚོ་གི་དབང་འོག་ཡིན་པ་དང་ནི་ཅིག་ས་ཁུལ་དེ་བཅིངས་འགྲོལ་བཏང་ལུགས་མང་པོ་ཅིག་བཤད་ཡོད་རེད་ཟེར། ཡིན་ནའི་ཡང་ར་ཤི་ཡ་ཁོ་རང་ཚོ་སྲིད་གཞུང་ངོས་ནས་དེ་གསལ་བསྒྲགས་བཏང་རེད་མ་གཏོགས་པའི་གི་འཛམ་གླིང་གི་རྒྱལ་སྤྱི་རེད། དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ངོས་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད་དེ། ས་ཆ་དེ་ད་ཡུ་ཁུ་རེན་གྱི་ས་ཆ་ཡིན་པའི་གི་ཁི་རི་མི་ཡ་ཟེར་ཡ་དེ་2014་ལོ་ལ་ར་ཤི་ཡ་གི་སྲིད་གཞུང་གིས་ད་དབང་སྒྱུར་བྱས་ནས་ནི་ཁོང་ཚོ་གི་ཡིན་པ་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བསྒྲགས་བྱས་ཡོད་རེད་མ་གཏོགས་པའི་གི་རྒྱལ་སྤྱི་གི་ཁྲིམས་ལུགས་དང་མཐུན་པའི་གི་ཐོག་ནས་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་ཁབ་ད་འཛམ་གླིང་ནང་ལ་རྒྱལ་ཁབ་ཕལ་ཆེ་བ་གི་ངོས་འཛིན་རྩ་བ་ཉིད་ནས་བྱེད་གི་ཡོད་མ་རེད་དེ། དེ་བཙན་དབང་གི་དབང་སྒྱུར་བྱས་པའི་གི་རྒྱལ་ཁབ་ཅིག་ངོས་འཛིན། རྒྱལ་ཁབ་ཟེར་ན་ས་ཁུལ་ཅིག་ངོས་འཛིན་བྱེད་གི་ཡོད་རེད་མ་གཏོགས་པའི་གི་ར་ཤི་ཡ་ཁོ་རང་ཚོ་གི་སྲིད་གཞུང་ངོས་ནས་གསལ་བསྒྲགས་བྱས་བསྡད་པའི་གི་ཨ་ནི་དབང་སྒྱུར་བྱས་ནས་བཅིངས་འགྲོལ་བཏང་ལུགས་ཁོ་ཚོ་གི་ས་ཆ་ཡིན་རུང་དགའ་ཞེན་དབང་གིས་ནི་ད་ཁོ་མེས་རྒྱལ་ཁོང་ཚོ་ལོག་རྒྱུ་ཟེར་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་ང་ཚོ་བོད་ལ་ཅིག་མིང་བེད་སྤྱོད་གཏོང་སྟངས་བརྗོད་རོགས་དེ་འདྲའི་བཟོ་ལྟ་འདྲ་ཅིག་གི་གཏོང་བསྡད་འཇོག་དེ་ཨ་ནི་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད་དེ། རྒྱལ་སྤྱི་གི་ཁྲིམས་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡིན་ནའི་ར་ཤི་ཡ་སྲིད་གཞུང་ཁོ་རང་ཚོ་གཅིག་པོ་གཅིག་ནས་ད་བསྒྲགས་གཏམ་ཟེར་ན་མི་འདུག་དེ་འདྲ་ཅིག་སྤེལ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་ད་རེས་ས་ཁུལ་དེ་བཞི་འདྲ་ཡིན་ན་ནི་2014་ལོའི་ར་ཤི་ཡ་གི་ཁི་རི་མི་ཡ་ལ་དེ་འདྲ་བྱས་པ་དང་གཅིག་པ་གཅིག་རྐྱང་རེད་མ་གཏོགས་པའི་གི་ནི་གནས་ལུགས་དང་མཐུན་པ་ཅིག་རྩ་བ་ཉིད་ནས་མ་རེད་ཟེར། ད་དེར་དགག་པ་ཤུགས་ཆེན་པོ་གི་མི་སྒེར་ཙམ་མ་ཡིན་པ་གི་མཉམ་འབྲེལ་རྒྱལ་ཚོགས་ནང་གླེང་སློང་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་ད་འཛམ་བུ་གླིང་ནང་ནས་རྒྱལ་ཁབ་ཚང་མ་གི་ཡོད་པའི་གི་ད་གྲུབ་རྒྱལ་འཇོག་ད་རྒྱལ་ཁབ་ཡོད་ན་མེད་ན་དེ་ཚོ་ར། དེ་འདྲའི་ཅིག་ཡིན་པ་དང་ནི་དེ་གི་འོག་ལ་དེ་གི་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ནང་ལོགས་ཚང་མ་འགྲོ་དགོས་དུས་ནི་དེ་འདྲ་ཅིག་ལ་གཞི་བཞག་ནས་ད་ཐག་གཅོད་མང་པོ་ཅིག་བྱེད་དགོས་ཡ་རེད་མ་གཏོགས་པའི་གི་གོ་དེའི་སྒེར་གཅོད་དབང་སྒྱུར་འདྲ་དང་ཨ་ནི་གཅིག་སྡུད་རིང་ལུགས་སོགས་ད་དེ་འདྲ་གི་ཐོག་ནས་འགྲོ་ཆོག་ཡ་རྩ་བ་ཉིད་ནས་མ་རེད་བ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་མི་ནང་ལོགས་ནས་བཤད་པ་ཡིན་ན་ཁོ་ར་ཤི་ཡ་ཟེར་ཡ་དེ་ཝི་ཊོ་པ་ཝར་ལབ་ཡ་དེ་ཡོད་དེ། དེ་དམིགས་བསལ་གྱི་དགག་བྱ་གི་དབང་ཆ་ཟེར་ཡ་དེ་ཧ་ལས་པ་གི་དབང་ཆ་ཆེན་པོ་རེད་བ་དེ། ད་དེ་འདྲ་ཡོད་གི་ཡོད་གི་ལ་ད་རུང་དགག་པ་རྒྱག་རྒྱུ་དང་འདི་འདྲ་བཤད་ཡོང་དུས་ཙམ་པ་ཨ་ནི་རྩ་མཐུན་དང་མི་མཐུན་ལུགས་མང་པོ་བཤད་ཡོང་དུས་དེ་ནང་ལོགས་གནད་འགག་ཅིག་ཡོད་པ་དེ་ཏན་ཏན་འདྲ་ཅིག་ཆགས་ཀྱི་རེད་མ་གཏོགས་པའི་གི་གཅིག་ལ་དགའ་མ་དགའ་དེ་འདྲ་གི་རྒྱུ་མཚན་དེ་ནི་རྩ་བ་ཉིད་ནས་མ་རེད་དྲན་གི་འདུག་དེ་ཁྲིམས་དང་སྒྲིག་གཞི་ཅིག་ལ་གཞི་བཞག་ནས་སྐད་ཆ་བཤད་ཀྱི་ཡོད་རེད་བསམ། དེ་ཡིན་དུས་ཙམ་པ་ནི་དེ་གི་ཐོག་ལ་ག་རེ་རེད་འདུག་མི་འདུག་ཟེར་ཡ་དེ་ནི་རྣམ་པ་ལྷན་རྒྱས་ཚང་མ་གི་སོ་སོ་ངོས་ནས་ཅིག་བརྟག་དཔྱད་ཞིབ་འཇུག་ཡག་པོ་གནང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་མ་གཏོགས། དེ་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ཀྱི་སོ་སོ་དགའ་ཞེན་དབང་གིས་ནི་དངོས་ཡོད་གནས་སྟངས་ཡིན་ན་དེ་ཚོ་ཕར་འགེབས་སྲུང་བྱས་ནས་དེ་ནི་འདྲ་མི་འདྲ་མང་པོ་བཤད་བསྡད་མཁན་དེ་འདྲ་འདུག་བ། ད་དེ་ཚོ་དེ་ནི་སྤྱི་ཚོགས་ནང་ལོགས་ནས་རྙོག་དྲ་བཟོ་ཡག་གི་གཞི་རྩ་བ་འདྲ་དེ་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ནི་དེ་ཚོ་རིགས་ལ་དོགས་ཟོན་བྱེད་རྒྱུ་དང་སོ་སོ་ངོས་ནས་ཀྱི་བརྟག་དཔྱད་ཞིབ་འཇུག་མ་གནང་བ་ཟེར་དགོས་རེད་བ། དེ་འདྲ་གནང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། དེ་འདྲ་ཙམ་པ་ད་ད་ལྟ་ཅིག་འཛམ་གླིང་གི་རྒྱལ་སྤྱིའི་ནང་ལོགས་འགྲོ་དང་འགྲོ་བཞིན་པ་ཅིག་ཆགས་ཡོད་རེད། དམིགས་བསལ་གྱི་ར་ཤི་ཡ་གི་ད་རེས་ཀྱི་ས་ཁུལ་དེ་བཞི་ནས་ཅིག་འོས་བསྡུ་འཕངས་ནས། དེ་ནས་འོས་ཐོབ་ཡ་དེ་ལ་སྐྱོན་འཛུགས་བྱས་ནས་དེ་ནས་དགག་པ་རྒྱག་རྒྱུ་དེ་ད་རིམ་གྱིས་ར་ཤི་ཡ་ལ་སྲིད་གཞུང་ངོས་ལ་ཅིག་རྒྱལ་སྤྱི་གི་ཁྲིམས་ཆད་དེ་ཆེ་རུ་གཏོང་ཡ་དང་དེ་འདྲ་སླེབས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ནི་དེ་ལ་ད་ག་རེ་བྱུང་སོང་ཨ་ནི་དེ་ད་ག་རེ་ལབ་དགོས་རེད། ཅིག་དེ་གི་མཇུག་འབྲས་འདྲ་མ་སོང་ན་ག་རེ་ཆགས་སོང་ཟེར་ཡ་བརྗོད་ར་བ། ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས། ད་རེས་ཀྱི་ས་ཁུལ་དེ་བཞི་ལ་ཅིག་མང་མོས་ཀྱི་འོས་བསྡུ་བྱེད་ཡ་དེ་ཨ་ནི་ཕྱེད་དམག་སྐུལ་ཟེར་ཡ་བརྗོད་ར་བ། Partial mobilization ལབ་ཡ་དེ་དང་འབྲེལ་བ་ཧ་ལས་པ་གི་ཆེན་པོ་ཆགས་བསྡད་ཡོད་རེད་ཟེར་དེ་ཞིག་ཡོད་རེད། དེ་ཙམ་པ་ད་རེས་ཀྱི་ཕྱེད་དམག་སྐུལ་ཟེར་ཡ་ར་ཤི་ཡ་ནང་ནས་ཡང་བསྐྱར་ཅིག་ཡུ་ཁུ་རེན་ནང་ལོགས་དམག་རྒྱག་ཡ་གི་དེ་ད་ཅིག་དམག་མི་བསྡུ་རུབ་བྱེད་ཡ་ནང་ལོགས་བཤད་པ་ཡིན་ན་ད་ཧ་ལས་པ་གི་གནས་ཚུལ་ཛ་དྲག་ཆགས་ཡོང་གི་འདུག་བ། དེ་ར་ཤི་ཡ་སྲིད་གཞུང་ནང་ལོགས་ལ་ཡིན་ན་ངོ་རྒོལ་བྱེད་ཡ་དང་། ཨ་ནི་ར་ཤི་ཡ་གི་དམག་མང་པོ་བསྡུ་ས་གི་དེ་འདྲའི་དམག་སྒར་བཟོ་ལྟ་འདྲ་ཡོད་རེད་བ། དེ་ཚོ་ལ་མེ་རྒྱག་ཡ་གི་གནས་ཚུལ་མང་པོ་བྱུང་ཡོང་གི་ཡོད་རེད། ད་མི་མང་པོ་བྲོས་བྱོལ་ལ་འགྲོ་གི་ཡོད་པ། དེ་ལབ་དུས་ཙམ་པ་ཨ་ནི་སྲིད་གཞུང་གི་ངོས་ནས་ད་མི་སོ་སོ་ལ་འདོད་པ་མེད་པ་ཡིན་ན་ཀོ་དེ་ནི་བཙན་དབང་དང་བཙན་ཤེད་ཀྱི་ཐོག་ནས་བསྡུ་རུབ་བྱེད་འགྲོ་གི་ཡོད་པ་དེ་ཀོ་མངོན་གསལ་དོད་པོ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ར་ཤི་ཡ་ནང་ད་ལྟ་ཞིབ་རྒྱལ་ཁབ་ཟེར་ཀ་ཛག་སི་ཐན་དེ་ཚོ་ནང་ལ་ད་མི་ཧ་ལས་པ་མང་པོ་སླེབས་འདུག་ད་དེ་ཚོ་ནང་ལ་མི་རྒྱག་ས་མི་རག་ནས་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་དེ་འདྲ་གི་སྐད་ཆ་ཡོང་གི་འདུག་བ། ད་ཉིན་རེ་ཉིན་རེ་གྱི་ར་ཤི་ཡ་གི་ད་སྐྱབས་བཅོལ་བ་ཟེར་གི་རེད་བ། དེ་ཚོ་མང་རུ་མང་རུ་འགྲོ་གི་འདུག་ཟེར། ད་ལྟ་གི་དམག་གི་དེ་དང་འབྲེལ་བ་ཡོད་ འབྲེལ་བའི་ཐོག་ནས་མི་མང་པོ་བྲོས་འགྲོ་གི་འདུག་ཟེར་དེ་འདྲ་སྐད་ཆ་བྱུང་ཡོང་གི་ཡོད་རེད། དེ་ཙམ་པ་དེ་ནི་རྗེས་ཕྱོགས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ང་ཚོ་མཉམ་དུ་གཟིགས་པ་ཡིན་ན། དེ་ནི་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་གསར་འགྱུར་གསར་པ་ཐོན་རྒྱུ་ཡོད་པ་དང་། དེ་ནི་གནས་ཚུལ་གསར་པ་ག་རེ་ལེན་འདུག་འགྱུར་བ་ག་རེ་འགྲོ་གི་འདུག་ཟེར་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་ཐུགས་རྗེ་ཆེ།